མི་སྲིད་ཀྱི་ཡག་པོ་འདུག་བསམ་པ་ཞིག་དྲན་གྱི་འདུག་ད་དེ་ནས་འདི་མ་ཡིན་པའི་གི་ད་དེ་ནས་ང་ཚོ་ཟབ་སྦྱོང་ཚོགས་སྟངས་ཀྱི་སྐོར་ལ་ངས་ག་རེ་བསམ་གྱི་འདུག་ཟེར་དུས་ཙམ་པ་ད། སྔོན་མ་དང་པོ་ཐུག་པ་བཏེགས་ཏེ་ཡོང་གི་འདུག་ད་དེང་སང་བར་སྐབས་གཅིག་ལ་ང་ཚོ་བགྲོ་གླེང་ཚོགས་འདུ་ཚང་མ་ལ་གཟབ་གཟབ་འདྲ་ཞིག་བྱས་ནས་གཅིག་གིས་གཅིག་ལ་ཕར་གཟབ་གཟབ་འདྲ་བྱས་ཏེ་ངས་ཅིག་མི་མང་པོ་ཞིག་མཐོང་གི་འདུག་བྱས་ཙང་འདི་མ་ཡིན་པ་བྱས་ན་ང་ཚོ་དངོས་གནས་ཀྱི་ཚན་རིག་རྣམ་དག་ཅིག་དང་ཨ་ནི་ཅིག་ནང་དོན་རིག་པའི་ལ་དངོས་གནས་ཀྱི་ཅིག་བསམ་པ་རྣམ་དག་ཐོག་ནས་འདུག་སློབ་སྦྱོང་གི་ཅིག་རྒྱུད་ལ་འཇགས་བསྡད་མཁན་ཅིག་ཡིན་ན་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་ཁོང་ཁྲོ་ཟ་དགོས་ཡ་དང་ང་རྒྱལ་ཕྲག་དོག་ལངས་དགོས་ཡ་གི་ཡོད་མ་རེད་བསམ་གྱི། བྱས་ཙང་དེ་ཡིན་དུས་ཙམ་པ་ང་ཚོ་གི་ཚན་རིག་གཞུང་ནས་བཤད་བསྡད་རྒྱུ་དང་ནང་དོན་རིག་པ་དེ་ལ་ང་ཚོ་གི་ད་སངས་རྒྱས་པའི་གཞུང་ནས་བཤད་པའི་ཚན་རིག་ལྟ་གྲུབ་ཚན་རིག་དང་ད་ལྟ་གྲུབ་མང་པོ་ཞིག་ཡོད་རེད་པ། འོ་དེ་གས་ཀྱི་ཨ་ནི་ཅིག་འགལ་ཟླ་གི་རྣམ་པའི་ཐོག་ནས་ཨ་ནི་བགྲོ་གླེང་དེ་འདྲ་ཚོགས་ཐུབ་པ་ཡིན་ན་དཔེ་མི་སྲིད་ཀྱི་ཡར་རྒྱས་འགྲོ་ས་རེད་བསམ་ས་རེད་དྲན་གྱི་འདུག་གཞི་གཅིག་ལ་ཨ་ནི་འགལ་ཟླ་གི་རྣམ་པའི་ཐོག་ནས་ཕན་ཚུན་དེ་མ་གཅིག་གཅིག་གཏམ་བཤད་ཀྱི་རོབ་ཙམ་རོབ་ཙམ་ཁ་གཡབ་ཚིག་གཡབ་ཙམ་བཞག་བྱས་དུས་ཙམ་པ་གཏིང་ཟབ་པའི་ངང་ལ་འགྲོ་ཐུབ་མི་འདུག་བ། བྱས་ཙང་དེ་ཡིན་དུས་ཙམ་པ་འགལ་ཟླ་གི་རྣམ་པའི་ཐོག་ནས་ཨ་ནི་ཅིག་རྩོད་ལེན་འདྲ་བོ་ཅིག་བྱུང་བ་ཡིན་ན་ཁོ་གཏིང་ཟབ་འགྲོ་ཡ་ལ་རྒྱ་ཆེ་རྒྱ་ཕན་པ་ཡོད་ཀྱི་རེད་བསམ་པ། ང་ཚོ་དེ་ནས་མར་ནང་དོན་རིག་པ་དེ་ཏོག་ཙམ་བྱས་ན་མར་གཏིང་ཟབ་པ་དེ་ག་ཚོད་ག་འདྲ་ཆགས་ཡོད་རེད་ཟེར་མར་ང་ཚོ་ལོ་རྒྱུས་ལ་ཅིག་བལྟས་པ་ཡིན་ན་དེ་ནས་མར་ཞེ་པོ་ཅིག་ཕར་ཚུར་རྩོད་ལེན་བྱུང་འདུག་བ། གནའ་སྔ་མོ་པའི་རྒྱ་གར་ལ་ཡིན་ན་ཡང་ཕྱི་རོལ་པ་དང་ནང་པ་གཉིས་བར་ལ་དཔེ་ཞེ་པོ་ཅིག་རྩོད་ལེན་བྱུང་ཤག་ད་ག་ནང་བཞིན་ང་ཚོ་བོད་ལ་ཆ་བཞག་པ་ཡིན་ན་ཡང་ཅིག་ཆོས་ལུགས་ཕན་ཚུན་གྱི་ལྟ་གྲུབ་ཐོག་དཔེ་མཁས་པ་ཏོག་ཙམ་གཅིག་གཅིག་ལ་ཕར་དགག་པ་རྒྱག་རེས་བྱས་ནས་ཞེ་པོ་བྱུང་ལ། ད་དེ་གའི་ཚང་མ་ལ་བལྟས་ནས་ང་ཚོ་གི་དེ་ལྟ་ནང་དོན་རིག་པ་ཕུན་སུམ་ཚོགས་པ་ཞིག་ཆགས་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ། དེ་ལྟར་ང་ཚོ་ཚན་རིག་པའི་དང་ནང་དོན་གཉིས་ཀ་ལ་ད་དཔེ་འགལ་ཟླ་གི་ཐོག་ནས་ཡང་ཏོག་ཙམ་ཅིག་བགྲོ་གླེང་འདྲ་པོ་དང་དེ་འདྲ་བྱུང་བ་ཡིན་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད་བསམ་ཙང་དེ་གཅིག་ང་ཡང་ད་ཞིག་ཞུ་ཡ་ཡིན། ད་དེ་ནས་དེ་མ་ཡིན་པའི་གི་ཡང་བསམ་ཚུལ་གཅིག་ཞུ་ཆོག་ཅིག་ཞུ་ཡ་ཡིན། ད་དེ་ནས་ང་ཚོ་དེ་འདྲ་དགེ་འདུན་པའི་གི་ཆེད་དུ་ད་ཚན་རིག་ཟེར་བྱས་ནས་ད་དེ་འདྲ་ལས་གཞིའི་ནང་ལ་ཕལ་ཆེར་མང་ཆེ་བ་ད་དགེ་འདུན་པ་རེད་བ། ད་ང་རང་གི་བསམ་ཚུལ་ལ་ནམ་རྒྱུན་ག་རེ་འཁོར་བསྡད་ཡོད་རེད་ཟེར་དུས་ཙམ་པ་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་གཞོན་སྐྱེས་མང་པོ་ཞིག་ཡོད་རེད། དགེ་འདུན་པ་མ་ཡིན་པའི་གི་ཅིག་གཞོན་སྐྱེས་ཀྱི་ད་འདི་ཚན་རིག་སྦྱང་མཁན་དཔེ་མང་པོ་ཡོད་རེད། ཁོང་ཚོ་ལ་ད་ང་ཚོ་གི་ནང་པའི་གཞུང་ནས་བཤད་པའི་གི་ཨ་ནི་སེམས་ཁམས་རིག་པ་ད་ཚན་རིག་རེད་བ། ད་འདི་ག་ཚང་མ་སེམས་ཁམས་རིག་པ་འདི་གའི་གི་གོ་རྟོགས་འདི་ག་ཁོང་ཚོ་ལ་ཅིག་མཉམ་དུ་སྤྲད་ཐུབ་པ་ཡིན་ན་ཨ་ནི་དཔེ་མི་སྲིད་ཀྱི་ཡག་པོ་ཡོང་ས་རེད་བསམ་བསམ་དྲན་གྱི་ཡོད། ག་དུས་ནས་དཔེ་ད་ང་ཚོ་དེང་དུས་ཀྱི་ཚན་རིག་དེ་ང་ཚོ་དགེ་འདུན་པ་མང་པོ་ཅིག་ལ་ད་གང་ལ་གང་འཚམ་ཡག་པོ་རག་ཡོད་རེད། ཨ་ནི་ད་ང་ཚོ་གི་དེང་དུས་ཀྱི་ཚན་རིག་གི་དཔེ་ཡག་པོ་ཡོད་པའི་གི་གཞོན་སྐྱེས་ཀྱི་ད་མི་སྒེར་ནང་ལ་ནི་མང་པོ་ཞེ་པོ་ཅིག་ཡོད་རེད། འདི་གའི་ལ་ང་ཚོ་གི་དེ་ནི་ནང་དོན་རིག་པའི་ནས་བཤད་བཤད་པའི་གི་སེམས་ཁམས་རིག་པ་རེད་ཟེར་ན་མི་འདུག་ཚན་རིག་གི་དེ་གའི་ཆ་ཚང་བ་ཞིག་ཁོང་ཚོ་ལ་རག་གི་ཡོད་དུས་ཙམ་པ། དེ་གའི་ཅིག་ང་ཚོ་ཚང་མ་ལ་ཧ་རུ་བ་རུ་བྱས་ནས་ཡང་སྤྲད་ཐུབ་ཡག་གི་ཅིག་ལས་གཞི་ཟེར་ན་མི་འདུག་དེ་འདྲའི་བསྟན་ཐུབ་ཡིན་ན་རྒྱ་ཆེ་རྒྱ་ཕན་ཐོགས་ཅིག་ཡོང་ས་རེད། ལྷག་པར་དུ་ཨ་ནི་ཁོ་རང་ཚོ་ད་ཕི་ནས་ཚན་རིག་མཐར་ཕྱིན་དེ་འདྲ་ཅིག་དགོན་སྡེ་རབ་དང་ནང་ལ་ཚན་རིག་རྒན་གྱི་བསླབ་པ་ཡོད་དུས་ཙམ་པ་མཁས་པ་ཞིག་འདུག་ང་ཚོ་དེ་དག་དགེ་འདུན་པ་ཚོ་དཔེ་ཨེ་མ་རོ་ཕར་འགྲོ་ཕི་ནས་ཚུར་ཡོང་མཁན་གྱི་ཁོ་ཚོ་སློབ་སྦྱོང་ཚན་རིག་གི་བསླབ་གནས་དེ་དང་ཕི་ནས་དེ་འདྲའི་གི་ནང་དོན་རིག་པའི་ཐོག་ལ་ཉམས་མྱོང་ཁྱོན་མེད་མཁན་གྱི་ཨ་ནི་ཅིག་ཁོ་ཚོ་གི་ཚན་རིག་བསླབ་སྟངས་དེ་ཡིན་དུས་ཙམ་པ་ནི་ང་ཚོ་གི་ད་སྤྱི་བཏང་ངས་ཧ་གོ་མ་རེད་དེ། ང་ཚོ་ནི་གྲྭ་པ་ལ་ད་ར་འཕྲོད་མ་འཕྲོད་ཅིག་དང་ཨ་ནི་བསླབ་དུས་ཙམ་པ་གོ་བདེ་མི་བདེ་ཅིག་ཡོད་རེད། དེ་ཞེ་པོ་ཅིག་ཁྱད་པར་འདུག་ག་རེ་ཟེར་ན་དཔེ་དགེ་འདུན་པ་ཚོ་གཅིག་ནས་སོ་སོ་གི་ནང་དོན་རིག་པའི་ཚོགས་ལ་ཁོ་སྦྱང་ཤེས་ཀྱི་ཡོད་རེད། དེང་དུས་ཀྱི་ཚན་རིག་ཅིག་སྦྱངས་ཚར་དུས་ཙམ་ད་མི་བཤད་ས་དེ་ཁོ་དེ་ག་རེ་ཟེར་དུས་ཙམ་ནང་དོན་རིག་པའི་གི་ཤེས་ཡོན་ཡོད་མཁན་ཅིག་བཤད་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ཨ་ནི་ཁོ་ཚོ་གོ་བརྡ་འཕྲོད་པ་ཅིག་དང་ཡག་པོ་ཞིག་བྱུང་འདུག་བྱས་ཙང་དེ་ཡིན་དུས་ཙམ་པ་དེ་ཚོ་ལ་ཡང་ཅིག་ཕན་ཐོགས་དང་དེ་འདྲ་ཡོང་ས་རེད་བསམ་ས་རེད། ད་དེ་འདྲ་ཅིག་ཡོང་གི་འདུག་ཨ་ནི་དེ་མ་གཏོགས་ད་དེ་མིན་མང་པོ་ཞུ་ཡ་ཟེར་གྱི་མི་འདུག་ཞུ་ཡ་ཡིན།